རྒྱལ་བ་རིན་པོ་ཆེ་སི་འུ་བཀའ་སློབ་ཚོ་གསུང་མེད་ཅིག་བཀྲ་ཤིས་ལྷུན་པོ་གསུང་བ་མུར་འུ་དེ་ཚོ་སི་གསུང་དོན་ཡིན་ན་ད། བསྐལ་པ་ནས་བསྐལ་པ་སངས་རྒྱས་བཅོམ་ལྡན་འདས་སི་དར་ཆ་མོ་ནི་ང་དང་ལམ་ས་ལམ་ཉེ་གན་ཅིག་དཀའ་བ་སྤྱད། སྒྲུབ་དགོས་ས་སྒྲུབ། ཨེ་ནི། དཔེར་ན་སི་སྒོམ་དགོས་ས་སྒོམ། བརྟག་དཔྱད་ཡག་དགོས་ས་བརྟག་དཔྱད་ཡག་ཨེ་ནི་མར་སངས་རྒྱས་སི་མར་གསུངས་མྱོང་། ཨེ་ནི་ན་ར་དཔེར་ན་སི་སེམས་ཅན་ཐམས་ཅད་ཡིད་རྟོན་ན་སངས་རྒྱས་ཡི་གྲོགས་ལ་ཕན་ཕྱིར་སངས་རྒྱས་གྲུབ་པ་ཞིག་དབུ་མ་ཏོ་དམ་བཅའ། ཁས་ལེན་དམ་བཅའ་གནང་། ཨ་ནི་སྒྲུབ་བྱེད་ཐུགས་རྗེ་གོམས་ནས་བསྟན་ཡང་། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེད། ཨ་ནི་སྙིང་རྗེ་སྐྱེད་ཅེས་སེམས་ཅན་ཡང་སངས་རྒྱས་ས་ལ་བཀོད་ཡག་དོན་དག་ཨ་ནི་དཀའ་བ། བསྐལ་པ་ནས་བསྐལ་པ་ཨ་ནི་སྒྲུབ་པ་དཀའ་བ་སྤྱད་གསུངས་མྱོང་བོ། ཆོས་དེ་ཡིན་པོར། བཅོམ་ལྡན་འདས་རང་ཉིད་ཨ་ནི་བྱང་ཆུབ་མཆོག་ཏུ་སེམས་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་གསུང་ཡང་དེ་རེད། དེ་འདྲ་ཡིན་དུས་ཙང་ནས་བསྐལ་པ་དུ་མར་ཨ་ནི་སེམས་ཅན་གྱི་དོན་དུ་ཐུགས་བསྐྱེད་ཨ་ནི་བྱ་དཀའ་བའི་སྤྱོད་པ་ལ་བསླབ་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས་ཙང་ནས་སེམས་ཅན་ལ་མ་གུས་པ་དང་སེམས་ཅན་ཡལ་བར་དོར་འདི་བྱས་པ་ཡིན་ན་ཨ་ནི། དེ་ལྟ་བུའི་གང་ཟག་གིས་ཨ་ནི་བཅོམ་ལྡན་འདས་རང་ཉིད་དེ་ལྟ་བུའི་གང་ཟག་གི་སྟོན་པ་མིན་ཞེས་གསུང་གི་འདུག་བ། སེམས་ཅན་ཕན་པ་ཆུང་ཡང་དེ་ནི་མཆོད་པ་འབྱུང་འགྱུར་ཏེ། སེམས་ཅན་ཕན་པ་ཆུང་ཆུང་ཅིག་ཡིན་ན་ཡང་ཕན་པ་སྒྲུབ་ཡ་ཆུང་ཆུང་ཅིག་ཡིན་ན་དེ་ནི་རྒྱལ་བ་དགྱེས་པའི་མཆོད་པ་ཡོང་གི་རེད། གང་གིས་ཡིད་ནི་མགུ་བར་བྱེད་པ་མཆོད་པ་ཡིན་པས་སོ། གནོད་པའི་བདག་ཉིད་ཅན་ལ་གཞན་ལ་རྣམ་པར་འཚེ་བའང་རུང་། ལེགས་པར་སྦྱངས་ནས་མཆོད་པར་གྱུར་ཀྱང་དེ་ནི་མཆོད་མི་འགྱུར། ཆུང་མ་དག་དང་བུ་དང་འབྱོར་དང་རྒྱལ་སྲིད་ཆེན་པོ་དང་། ཤ་རྣམས་དག་ནི་ཁྲག་དང་ཚིལ་དང་མིག་དང་ལུས་རྣམས་ཀྱང་། གང་དག་བརྩེ་བའི་དབང་དུ་བྱས་ནས་ང་ཡིས་ཡོངས་བཏང་བ། དེས་ན་དེ་ལ་གནོད་པ་བྱས་ན་ང་ལ་གནོད་བྱས་འགྱུར་གསུངས་ཤག་དེས་ན་སེམས་ཅན་ཕན་པ་བྱས་ན་ང་ལ་མཆོད་པའི་མཆོག་སེམས་ཅན་གནོད་པ་བྱས་པ་ང་ལ་ཤིན་ཏུ་གནོད་པའི་མཆོག་བདེ་དང་སྡུག་བསྔལ་ང་དང་སེམས་ཅན་མཚུངས་པར་མྱོང་བས་ན། སེམས་ཅན་རྣམས་ལ་འཚེ་བར་བྱེད་དེ། ང་ཡི་སློབ་མ་ཇི་ལྟར་ཡིན། ཤུགས་ཆེན་པོ་ཤུགས་གསུངས་འདུག་བཅོམ་ལྡན་འདས་སི་ན་ད་རང་སེམས་ཅན་ཐམས་ཅད་ཡིད་དུ་ནི་ངའི་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་བྱས། ཨ་ནི་བཀའ་གསུང་གི་ཐོག་དེ་དམ་བཅའ་ཡི་ཅིག་སྙིང་རྗེ་སྐྱེད། སྙིང་རྗེ་གཅིག་གིས་ནི་བསྐལ་པ་ནས་བསྐལ་པ། བསྐལ་པ་ཉིད་ད་ལོ་སྟོང་ཕྲག་གྲངས་མེད་ཀྱི་ཨ་ནི་དཔེར་ན་སེམས་ཅན་ཐམས་ཅད་བདེ་སྐྱིད་སྒྲུབ་ཡུལ་དོན་དག་དཔེར་ན་སེ་དཀའ་བ་སྤྱད། བྱང་ཆུབ་མཆོག་ཏུ་སེམས་བསྐྱེད། དར་ཆ་མུ་ནུ་དཀའ་བ་སྤྱད། མཐར་མངོན་པར་རྫོགས་པར་སངས་རྒྱས། སེམས་ལ་སེམས་ཅན་ལ་ཡལ་བ་ཡིན་སེམས་ཅན་ལ་རྩིས་མེད། རྩིས་ཁུངས་མེད་པ་ཡག་སྣང་ཆུང་ཡག་ཁྱད་གསོད་ཡག་སེམས་ཅན་ལ་གུས་ཞབས་མ་ཡུ་ཡག་སྟོན་པ་ཉེ་ཡིད་སེམས་ཅན་ཆེ་གུས་ཞབས་མ་ཡུ། བརྩི་བཀུར་མ་ཡུ། སྣང་ཆུང་ཡག་མཁན་ཡིད་གང་ཟག་ཉིད་ན་ད་མི་གཅིག་ངའི་སྟོན་པ་མེད་ཤོག་ཉག་རང་ལས་གཞན་སེམས་ཅན་གཞན་ཕན་ཐོགས་པྲིའུ་དེ་མ་ཡ་མ་གཏོགས་ཡང་མེད་དེ་ནས་ཉེ་ཆར་མཆོད་པ་ཡིན་ཉག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ་ཡུ། གྲངས་ག་དེ་ཡིན་ཉག་སངས་རྒྱས་ཤར་མཆོད་པ། ཉེ་ཆར་ཨ་ནི་པའི་གུས་ཞབས་ལས་ལྷག་བསོད་ནམས་ཐོབ་དེ་ཡིན་ཉག་སེམས་ཅན་ལ་གནོད་པ་ཡག་ན་ང་ལ་གནོད་པ་ཐེ་འདའ་ཡིན་ཉག་ཉེ་ཆར་སྡུག་བསྔལ་རང་སུ་ཐི་ཡིན་ཉག་སེམས་ཅན་རྣམས་ལ་གནོད་སྐྱེའུ། དེ་ང་ཡི་སློབ་མ་མིན་ཉག་ད་ལྟ་སྤྱོད་འཇུག་ནང་དེ་གསུངས་ཡོད། སེམས་ཅན་རྣམས་ལ་བརྟེན་ནས་སངས་རྒྱས་མཉེས་དང་དགེ་བ་བྱས། འོ་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། དཔེར་ན་ང་རང་ཚོ་མི་ཕལ་པ་ཞིག་ཡིན་པ་ཡིན་ནའི་སོ་སོའི་ངོས་ནས་དཔེ་གྲོགས་པོ་དཔེ་ཞེ་པོ་ཅིག་གི་ད་དཔེ་བློས་འཁེལ་ཅིག་གི་གྲོགས་པོ་ཅིག་ཡིན་ན། གྲོགས་པོ་སྐད་བཏང་ནས་གྲོགས་པོ་ཁ་ལག་རེ་སྟེར་བ་ཡིན་ན། སོ་སོ་ནམ་རྒྱུན་ཅིག་དཔེ་སེ་བན་ཁ་ཚ་པོ་ཞིག་ལ་དགའ་པོ་ཡོད་པ་ཅིག་ཡིན་ན་ཡང་གྲོགས་པོ་དེ་སེ་བན་ལ་དགའ་པོ་མེད་ན་མི་དེ་ཉིན་མོ་དེ་མི་གྲོགས་པོའི་ངོ་ལ་བསྟུན་བྱས། སོ་སོ་སེ་བན་ཁ་ཚ་པོ་ལ་དགའ་པོ་ཡོད་པ་ཡིན་ནའི་ད་གྲོགས་པོ་གདན་འདྲེན་ཞུས་པའི་ཉིན་མོ་དེ་དེ་འདྲའི་ཁ་ཚ་པོ་རང་མེད་པར་བྱས་ཅིག་བྱེད་ཀྱི་རེད་བ། དེ་བསྟུན་གྱི་རེད་བ། ང་ཚོ་སངས་རྒྱས་ལ་ཡ་སྐྱབས་སུ་མཆི་ཟེར་དད་པ་ཞེ་པོ་བྱེད་དགོས་རེད་བ། དེ་འདྲའི་བྱེད་དུས་ཙང་ནས་ཨེ་ནི། འོ་ད་སངས་རྒྱས་ག་རེ་དགོངས་ནའི་དགོངས་ང་རང་དོན་ཁོ་ན་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ག་འདྲ་བཟོ་ཞིག་འདུག་བ། མ་འཇོན་ནའི་མ་ཐུབ་ནའི་ད་ང་ཁྱོད་རང་ལ་དད་པ་བྱེད་ཀྱི་ཡོད། ང་ཁྱོད་རང་ལ་སྐྱབས་སུ་མཆི་གི་ཡོད། འོ་ད་ང་རང་ངོས་ནས་ཁ་ཚ་ཐུབ་ཐུབ་ཀྱིས་ཁྱོད་རང་གི་དགོངས་པ་དང་མཐུན་པ་བྱེད་ཀྱི་ཡིན་ཟེར་ཅི་ད་དགོས་ཡག་རེད་ཤག་རེད་བ་ཡ། ད་སྤྱོད་འཇུག་ནང་ང་དེར་ཆ་མུ་ནུ་ཨུ་ཚུགས་ཐོག་རྒྱལ་སྲས་ཞི་བ་ལྷ་སི་དེར་ཆ་མུ་ནུ་གསུང་ནོ་ཡིན་ད་ཨུ་ཚུགས་སྐོར་ད། སེམས་ཅན་སྣང་ཤར་བསྟན་སེ། ཨ་ནི་སངས་རྒྱས་ཤར་མཉེས་པའི་མཆོད་པ་ཕུལ་རྒྱུ། ཨ་ནི་དགེ་བ་རེ་རྒྱུ། གལ་སྲིད་ན་རྒྱལ་བ་རིན་པོ་ཆེ་སི་མར་གསུངས་འདུག་ཉེ། ང་དང་མི་དཀྱུས་མ་དེ་ཡིན་ནས་རང་སི་ཨ་ནི་ཡིད་ཆེས་སུ་སྤུ་ན་དེ་ཤ་སྤུ་ན་དེ་ཡིན་ན། ཡིད་སྤུ་ན་ཚུར་རང་ཤ་མ་ཚུར་ཁྲིད་བཞོད། དཔེ་ཆ་སྟོབས་ཆེ་དེ་བེ་སུ་ཡིན་ན། དཔེར་ན་ནམ་རྒྱུན་ང་ཚང་སོལ་ཁ་ཆུག་དཔའ་བོ་ནོ་ཡིན་ན། ཨི་ཅི་སྤུ་ན་ཅི་སོལ་ཁ་ཆུག་ཟེར་རི་མ་ནང་ན། ད་དེ་ཤི་སྤུ་ན་འོ་ཚོ་སྟོབས་ཆེ་ཨ་ནི་བེ་སར་སྟོབས་ཆེ་དེ་ཅོ་བི་རྒྱུ་མེ། བི་གུར་རང་གེ་ས་སུ་སོལ་ག་ཡ་པུག་ཏུ་ཨི་པི་ན། སྤུ་ན་ཆེ་ཤ་ཨ་ནི་ཕན་མ་ཐོགས་ཡིན་མེ། ཨི་ཅི་ཏེན། ད་ནམ་རྒྱུན་རང་སོལ་དེ་ཆ་མ་པོ་དེ་ནས་འདེ་ཤི་སོལ་ཞིབ་མོ་པོ་ཏོ་ཡ་པི་སར་སྣ་སོ་དེ་ཅོ་གོ་སོ། རང་སྤུ་ན་པར་ཆེ་ཤ་བསྟུན་གོ་སོ། ཨེ་ནི་དེ་ཆ་མ་ནུ་གན་དེམ་ཙི་དུ་མེ་ཉགས། ཡིག་ངོ་ཐོག་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་རྒྱུ་ཀུན་སེམས་ཅན་བདེ་སྐྱིད་རིགས་ཡུལ་ཤ་སྟག་གོང་དུ་མི་ཉན། ཤོག་ཐིག་ག་སངས་རྒྱས་ཆོས་ཆོས་བུ་བུའི་ཤོག་ཐིག་ག་སངས་རྒྱས་སྐྱབས་སུ་མཆི་ཉན་སངས་རྒྱས་ཤེས་དེ་ཆ་མི་ནུ་དད་པ་སྐྱེད་སྨོན་ལམ་བཏབ། གསོལ་བ་བཏབ། ཤོག་ཐིག་ག་སེམས་ཅན་ཞིག་གནོད་ཀྱིས་སུ་ན་ཨ་ནི། ད་ག་ཡ་ཀིར་ཀུ་ནི་ཉ་ཨུ་ཏ་ཏུ་པུ་ན་པར་ནི་ཐི་ཨི་ཅིག་ད་སངས་རྒྱས་ཀྱི་དགོངས་གཞི་ཟིན་ནོ་སེམས་ཅན་ཞིག་ཕན་ཐོགས་ཤ་སྟག་སེམས་ཅན་ཞིག་བདེ་སྐྱིད་རེ་ཞིག་ཤ་སྟག་བསམ་མཐོང་དུ་མི་ཡིད་ངོ་ཐོག་ང་དང་སེ་སེ་ཏི་སི་ཡ་ན་དེ་སངས་རྒྱས་ཀྱི་དགོངས་པ་ཞིག་བསྟུན་དགོས་སུ་མི་འགྱུར་བ་ཉེ་ད་སངས་རྒྱས་བེ་ན་ཨེ་ནི་སེ་དགོངས་ན་དགོངས་ཉེ་རང་དོན་རང་ཡ་ཉེ་ས། ཨ་ཡ་ཧེ་སོ་ན་ད་གོ་དོན་འདི་ཀྲུ་པུ་ནི་ཡིན་ཉེ། ཨི་མ་ག་ནོ་ཡིན་ན་ཡང་ངའི་ཨི་ཤར་དད་པའི་ནོ་ཤོ་ཉགས། སྐྱབས་སུ་མཆིའོ་ཉགས། ང་ནང་ཤོག་ཁ་ཚུར་ག་ཡག་ཏེ་ཏེ་དེ་དགོངས་པ་འདི་མཐུན་མི་མཐུན་དེ་སྟེར་དགོས་སུ་ཅི་ཨ་ན་ང་དང་ལས་འགན་ངོ་ཐོག་དེ་མི་འགྱོ་ཉེ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་སྤྱོད་འཇུག་ནས་གསུང་ཡ་དེ་རེད། དངོས་གནས་ཅིག་རྒྱལ་བ་ལ་མཆོད་པ་བྱས་རྒྱལ་བ་ལ་གུས་པ་བྱེད་མཁན་ཅིག་ཡིན་པ་ཡིན་ན་རྒྱལ་བས་གཅིག་ཏུ་ཕ་གིར་བརྩེ་བ་མཛད་སའི་བུ་གཅིག་པ་ལྟ་བུ་དགོངས་ཡག་གི་ཨ་ནི་ཉམ་ཐག་པའི་སེམས་ཅན་སྐྱབས་མེད་པ་མགོན་མེད་པ་དཔུང་གཉེན་མེད་པ་ཨ་ནི་བླང་དོར་གནས་མ་ཤེས་མཁན་ད་དེ་ཡི་དེ་ལ་ཡ་ཨ་ནི་དམན་པར་བལྟས་ཡལ་བར་དོར། ཐུབ་ཚོད་བཤད་མགོ་སྐོར་བཏང་དབང་ཡོད་བཤད་ག་འདྲ་བྱེད་པ་རེད། ཨ་ནི་སངས་རྒྱས་སྲས་དང་བཅས་པས་དུས་རྟག་ཏུ་ཕ་གིར་ད་གཟིགས་ཞུ་ཡ་ཅིག་ད་ཕ་གིར་དགོངས་ཞུ་ཡ་ཅིག་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་དེ་ངོ་རྒོལ་བྱེད་ཐུབ་ཡ་ཡོད་མ་རེད། སྤྱིར་བཏང་མི་ཡི་དཔོན་པོར་ཕྱིན་པ་ཡིན་ན་ཨ་ནི་མ་མཐོང་ས་རུ་ཅིག་ལ་ཨ་ནི་ཡང་ཡོད་ཅེས་མ་བར་བར་བྱེད་ཆོག་གི་རེད་པ། ཨ་ནི་ཀུན་ཏུ་ཐོགས་མེད་གཟིགས་པ་ལྡན། ཞེས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཐོགས་པ་མེད་པའི་གཟིགས་པ་མངའ་བ་ཡིན་དུས་ཙང་ནས་ང་ཚོས་དེ་ཅིག་གཡོལ་བསྡད་ཡ་བཟོ་ཅིག་ད་རྩ་བ་ནས་མེད་བསྡད་པ་དེ་འདྲ་རེད་ཤག་འོ་དེ་འདྲ་འདི་གསུངས་འདུག་བ་དེ། སེམས་ཅན་རྣམས་ལ་བརྟེན་ནས་སངས་རྒྱས་བརྙེས་དང་བདེ་བར་གཤེགས། སེམས་ཅན་མང་པོའི་དོན་ལ་རབ་གནས་ཕ་རོལ་ཕྱིན་པ་ཐོབ། སེམས་ཅན་དོན་ལ་བརྩོན་པའི་ཡིད་ཀྱིས་བདུད་ཀྱི་སྟོབས་ཀྱང་བཅོམ། སེམས་ཅན་རྣམས་ལ་དེ་ལྟ་དེ་ལྟར་སྤྱད་པ་དེས་ན་ང་སངས་རྒྱས། བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་གང་ལ་བརྟེན་ནས་བྱུང་བ་ཟེར་ན། སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་བྱང་ཆུབ་ཀྱི་སེམས་ཁོ་ན་ལ་བརྟེན་ནས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་དེ་རེད་གསུངས་པ་རེད། སྤྱོད་འཇུག་ནས་ང་གསུང་བ་ནང་བཞིན་དགེ་བའི་མཆོད་པ་བྱེད། དགེ་བ་ཞེས་གུས་ཞབས་ཡག་ཁ་དེ་ཡིན་ན། ད་ཨི་ཉེ་ནས་ཀི་གི་མོ་ད་རང་དགེ་རྒན་ཞེས་ཉེ་ནས་ཀི་གི་མོ། དགེ་རྒན་ཞེས་གལ་ཤེས་ན་མཆོད་པ་ཕུལ། དགེ་རྒན་ཞེས་གུས་ཞབས་ཡག་ཁན་དེ་ནོ་ཡིན་ན། ཡག་ཁན་དེ་ཡིན་ན། གལ་ཤེས་ན། ཨི་ཅར་བརྩེ་བ་སྙིང་རྗེ་ཡག་ས། དཔེར་ན་སི་བརྩེ་བ་སྙིང་རྗེ་གནང་ས། ཨ་ནི་ཉམ་ཐག་སེམས་ཅན་འདི་ནོ་ཡིན་ན། སུ་ག་སེ་བལྟས་མཁན་མི་ནུ། དགེ་རྒན་སི་ཨི་ཅར་བལྟས་སུ། བརྩི་སུ་གི་འདི་ནོ་ཡིན་ན། ཨ་ནི་སྐྱབས་མེད་པ་མགོན་མེད་པ་དཔུང་གཉེན་མེད་པ། བླང་དོར་གྱི་གནས་མ་མཁན་མཁན་ཨི་བཏང་ཤར། ཉམ་ཐག་ཡིན་པར་བསམ་པའི་ཕྱིར་སྙིང་རྗེ་སྐྱེད། ཨ་ནི་བེ་སྣང་མེད་མ་མཐོང་ཡ། ཨི་ཅར་ཨ་ནི་སྣང་མེད་མཐོང་། ཨི་ཅར་བང་ཡ། ཨི་ཅར་མགོ་སྐོར་མཐོང་། དབང་ཡོད་བཤད། ཡང་ན་སངས་རྒྱས་གོ་དོན་དུ་ཐུབ་པ་གོ་དོན་དུ་དགོངས་ཏེ་ཡིན། རང་ཨེ་དགེ་རྒན་གྱི་གོ་དོན་དུ་ཨི་ཅར་ཐུབ་པ་གོ་དོན་དུ་དགོངས་པ་བཞེས་ཏེ་ཡིན། ར་བསམ་མཐོང་ས་ཡིན། ད་གང་ཚེ་ང་དང་དགེ་བཤེས་ན་གྲོགས་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉན། སངས་རྒྱས་ལ་སྐྱབས་ཆོས་ལ་སྐྱབས་འདུན་ལ་སྐྱབས་ཞུ་ཉན་ཏེ་ཉན་ཏེ་སེམས་ཅན་ཞིག་གནོད་སྐྱེལ་ན། ད་གབ་ཆོས་གབ་ལོ་རྒྱབ་ལོ་ཡིན་དང་། ད་ཁྱོད་ནི་མི་ཀི་ཐང་ཤ་ད་འུ་སུང་ཧྲོ་ཏུ་མི་ད་མྱོང་ཚོར་སེ་ཀ་ནོ་ཡག་གོ་སུམ། ཡི་ད་སངས་རྒྱས་སྲས་དང་བཅས་པ་སངས་རྒྱས་སངས་རྒྱས་བཅས་སྲས་ཉིད་ན་བྱང་ཆུབ་སེམས་དཔའ་ཞེས་ཉིད་དུ། དེ་བཞིན་ནི་དུས་ནམ་རྒྱུན་ནི་ཨ་ནི། ཨི་སེམས་ཅན་ཉམ་ཐག་པའི་ཤར་སྐྱབས་ཆེ་ཤར་གཟིགས་ཞུ་ནོ་མུར་ཉེ། དགོངས་པ་ཨི་ཅར་ཞེས་ཞུ་ནོ་མུར་ཉེ། ཞུ་ནོ་རང་སེ་ཀན་ཏི་ཀན་ཏི། ཨི་ཅར་ཆེ་ད་ང་ཏང་སེ་ངོ་ལོག་ཡ་མ་རྩ་བ་ཉིད་ནས་མན་མེད་ཉག་སྤྱིར་བཏང་མི་དཔོན་འདི་ཡིན་ན་ཐོར་ཐོ་ར་ཟུར་ས་གེ་ཡ་པི་མ་གཏོང་མེད་དེ་ག་གེ་ཡ་ཡ་རྒྱུ་མེད་ཉེ། ང་ཏང་སི་ད་སུས་ཡ་ཡ་མེད་ཟེར་མི་ནུ་མེད། སངས་རྒྱས་སི་ག་ག་ཡིན་ནི་གཟིགས་སུ་ནོ་མེད། སངས་རྒྱས་སི་ད་ཨི་ཀ་ཅིག་ཁེབས་རྒྱུག་ནི་སུས་ཡི་གེ་ཡ་མ་གཏོང་མེད་དེ་ག་གེ་མེད་རྩ་བ་ཉིད་ནས་མི་ནུ་མེད་ཉེ། ཨི་ཅི་དེ་ང་ཏང་སི་ད་སུས་ཡ་གེ་ཡ་བེ་ཤ་གནོད་ཀྱི་མེད་ཟེར་ག་མི་ནུ་མི་ནུ་ཉེ། སེམས་ཅན་ལ་བརྟེན་ནས་སངས་རྒྱས་མཉེས་ནས་ང་ཏང་ཞིག་སྐྱེ་བ་རུ་དུ་མི་ཉེ། སེམས་ཅན་མང་པོའི་དོན་ལ་ཨ་ནི་ང་ཚོ་དོན་མཛད་ནས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཕར་ཕྱིན་10་ཐོབ་ཀྱང་སངས་རྒྱས་ཡུལ་གྱི་ཨི་ཕྱིར་དེ་འདྲ་སོང་མ་ཉེ། སེམས་ཅན་དོན་དག་ལ་བརྩོན་འགྲུས་བསྐྱེད། དཀའ་བ་སྤྱད་ཡ་ཡ་སེམས་ཅན་དོན་དག་ལ་དཀའ་བ་སྤྱད་ཡ་སངས་རྒྱས་སོང་མ་ཉེ། ཞེས་བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གང་ག་སེམས་ཅན་ལ་བརྟེན་ནས། ར་སོ་མ་ཉེ། སེམས་ཅན་གནོད་ཀྱི་མེད་མན་མེད་ཉེ། སྟོང་ཉིད་ཀྱི་ལྟ་བ་རྐྱེན་གྲོགས་ཡ། སེམས་ཅན་ཐམས་ཅད་ཡི་བྱང་ཆུབ་གོ་འཕང་ངེས་ཐོབ་པ་ཐབས་དེ་ཡི་ཡ་ཡི་བསམ་བློ་སེམས་ཅན་བྱང་ཆུབ་ཡི་སེམས་ཡ་ཡིད་གནས་སྒོམ་ཡ་སངས་རྒྱས་སོ་མ་ཉེ། ཟེར་ལ་ད་ང་ཏང་སེམས་ཅན་ཤ་རྩ་བ་ཉིད་ནས་གནོད་ཀྱི་མ་ཆོག་ད་སེམས་ཅན། ད་ང་ཏང་ག་ཡ་ཡ་ནས་ད་བསམ་བློ་དེ་དུ་བཏང་། ཆོས་ནས་སོ་སྟེ་རུད་པུར་ད་རྩ་བ་ཉིད་ནས་སེམས་ཅན་ཞིག་གནོད་ཀྱི་མེད་ནས་ང་ཏང་དགེ་བ་འདི་ཡང་ནས་དགེ་བ་སྤུས་དག་ཏུ་རབ་ཏུ་ཡོད་ཁྱོན་ནས་མན་མེད། ཚང་མས་དགོངས་པ་བཞེས་ཡ་ད། ད་སེམས་ཅན་ཤར་ཡ་ཕན་ཐོགས་ར་མེད་དེ་ནས་གནོད་མེད་ཀྱི་ཡུལ་ཆེ་ད་གན་དེ་འདྲ་འུད་ནི་མེད།